ཇུ་ལེ། སེམས་བསྐྱེད་ཚོགས་པའི་ནང་སློབ་སྦྱོང་མཛད་བཞུགས་ཏེ་ཡོད་མཁན་ནི་ཆོས་ཀྱི་གྲོགས་པོ་ལྷན་རྒྱས། དེ་ཡང་ད་ནང་པའི་དགེ་བསྐོས་ཀྱི་སྐྱོན་ནི། ད་ནང་པའི་དགེ་བསྐོས་ནང་ད་ང་དང་ཡོན་ཆབ་ག་ཟུག་ཕུལ་དགོས་ཟེར། དེ་ནས་དེ་ཟ་ནས་དམིགས་རིམ་ག་ཟུག་ཞིག་མཛད་དགོས་ཟེར། དེ་ནས་དེ་སྔོན་ག་ཟུག་བཤམ་དགོས་ཟེར། ཡོན་ཆབ་ཙམ་ཞིག་དེ་ན་ཞུ་དགོས་ཟེར། དེ་ཚང་མའི་སྐོར་ཚང་མ་ན་ཞུས་ཚར་ཧ་ད། ད་དེ་རིང་ང་དང་ད་ཡོན་ཆབ་ཕུལ་ཅེས་པའི་གི་ནི་ཕན་ཐོགས་པོ་ང་དང་སེར་སྣའི་དྲི་མ་བོ་མེད་མཁན་ཆ་ནོག་པ་ལུ་བ། སེར་སྣ་བོ་མེད་མཁན་ཆ་ནོག་པ། འོ་ད་དཀོན་མཆོག་ང་དང་ཡོན་ཆབ་ཆུ་ཕུལ་ལ་ན་ཅང་ང་དང་སེར་སྣ་སྐྱེ་ང་པ་སྐྱེ་ར། འོ་དེ་ཚོ་སྦྱིན་པ་བཏང་ཙང་གཞན་མ་སྦྱིན་པ་བཏང་ན་པེ་ནེ་པེ་བཏང་ན་འོ་ཚོ་ཅང་རེ་བ་བོ་ཅང་མ་འོ་དེ་ཆུ་བཏང་ཙོགས་ཤིག་ཚོགས་ཅིག་མ་ནི་ང་དང་སེམས་ན་མེད་ན་དེ་འདི་སྦྱིན་པ་ངོ་མ་འགྱུར་ར་ནོག་ད་སུ་ད་ད་སང་ད་མཆོད་མེ་འབུལ་ཚུལ་དང་དེའི་ཕན་ཡོན། ཤོག་གྲངས་54་ག་འདུག་བ། མཆོད་མེ་འབུལ་དུས་མཆོད་ཀོང་ལེགས་མོ་ལག་མོ་ཕྱིས་ཏེ་ཕྱིས་ཏེ་ད་མཆོད་ཀོང་བདེ་མོ་བྱས་ལ་ཞིག་ལ་ཕྱིས་ཙོགས་སང་ཕྲ་ཙོགས་སང་མ་ཡིན་པ། གདོང་སར་མང་སྟེ་ཕྲ་མོ་མིན་པ་རན་པ་ཞིག་བསྒྲིལ་ཏེ་འཛུགས་དགོས། ད་གདོང་སར་བོ་པ་ཕྲ་མོ་ཀྱུང་ཀྱུང་ཞིག་བྱས་ན་དེའང་འགྲིག་ཡ་མ་རོག་ཡང་པ་མ་ནི་རོམ་པོ་ལྡེར་ལྡེར་ཞིག་བྱས་ན་དེའང་འགྲིག་ཡ་མ་རོག་སོང་པ་སང་དེ་ལྟེ་བ་ཕྲ་རོམ་ཚད་མ་ཅིག་དེ་ནི་མཇུག་པོ་ཙ་པིག་ཕྲ་ཞིག་མ་ཕྲ་མོ་མེད་མཁན། དེ་གཞུང་པོ་ཙ་པིག་ལྡེ་ར་རིག་དེ་མགོ་བོ་ཕྲ་མོ་འོ་ས་ནོ། དེ་ག་ནི་བསླབ་པ་གསུམ་མཚོན་ནས་བསླབ་པ་ཚུལ་ཁྲིམས་དང་བསླབ་པ་ཏིང་འཛིན་དང་བསླབ་པ་ཤེས་རབ་གསུམ་མཚོན་ནས་ཞུ་ནོ། འོ་དེ་གདོང་སར་བའི་གི་ནི་ཧེ། སོང་པ་སང་འོ་དེ་ད་ལྟོ་དེ་གདོང་སར་གདོང་ར་བཀྲམ་ཅེས་བྲིམ་ཅེས་ཀུ་ན་ད་ཁྱེད་ནོ་ས་ཁྱེད་ད་ཁྱེད་ན་གྲུབ་པ། ཡིན་ན་ན་སྟག་བུ་ར་ཟེར་ན་མཇུག་པོ་ཙ་པིག་ཕྲ་རིག་དུ་བསླབ་པ་ཚུལ་ཁྲིམས་སོང་། གཞུང་པོ་ལྡེ་ར་རིག་དེ་བ་དང་བསླབ་པ་ཏིང་འཛིན་སོང་། མགོ་བོ་རྣོན་པོ་དེ་བ་དང་བསླབ་པ་ཤེས་རབ་སོང་། ཤེས་རབ་པོ་མ་རྣོན་པོ་སོང་ནམ་སང་འདྲ། ཡང་དང་རྣམ་དཔྱོད་འོ་དེ་གསུམ་པོ་མཚོན་བྱེད་ཡིན་ཞུ་ནོ། དེ་ནས་སྣུམ་བཀང་སྟེ་མཆོད་མེ་སྤར་བ་དང་མཉམ་དུ་ཉི་མ་ཟླ་བ་ལ་སོགས་པ་འཇིག་རྟེན་གྱི་ཁམས་ཚང་མ་ན་འོད་ཟེར་གསལ་ལ་བཏང་བའི་ཡོ་བྱད་ཅི་དང་ཅི་ཞིག་ཡོད་ཀྱང་དེ་ཚང་མ་དཀོན་མཆོག་གསུམ་ལ་འབུལ་གྱི་ཡོད་སེམས་ཀྱིས་འབུལ་དགོས། ད་མདུན་ལ་ཡང་ད་ཆུ་ཀུན་ཆུང་ཙེག་མ་ནི་མེད་སྐྱག་པ། དེ་ན་ད་སྣུམ་ཞིག་བཀང་སྟེ་མཆོད་མེ་ཕུལ་ལ་དེ་པ་དམིགས་པ་བྱས་ཏེ་ཆུ་ཀུན་ཆུང་ཙེག་པ་པ་མཐའ་ཡས་རྒྱ་མཚོ་ཙོགས་ཆེན་མོ། དེ་ནས་དེ་གདོང་ར་སྔོན་མ་ནི་རི་རྒྱལ་པོ་ཙོགས་རི་རབ་ཙོགས་ཆེན་མོ། དེ་ནས་དེ་ཡ་དེ་ནས་འོ་སྤར་ར་ན་མཉམ་པོ་པད་མ་ནི་དེ་རི་རབ་ཉི་ཟླས་ཁྱབ་པ་ཙོགས་ལ་པད་མ་ནི་འཇིག་རྟེན་ཚང་མ་འོད་ཀྱིས་ཁྱབ་སོང་བསམ་སྟེ་ཙོགས་མ་སྤར་ཙོགས་བསམ། དེ་ཡང་མཉམ་པོ་དེ་ནི་ཉི་མ་ཡིན་འགྲོ་ཟླ་བ་ཡིན་འགྲོ་སྐར་མ་ཡིན་འགྲོ། ད་ང་དང་བི་ཇི་གློག་ཡིན་འགྲོ། འཇིག་རྟེན་གྱི་ཁམས་ནི་ཙམ་ཞིག་འོད་ཀྱི་རང་བཞིན་ཅན་ཡོད་དེ་ཚང་མ་དེ་ནི་དཀོན་མཆོག་གསུམ་ལ་ཕུལ་ལེ་བསམ་དུ་རང་དམིགས་པ་མཛད་དོ་བསམ། འོ་དེ་བོ་དེ་ཡིད་ཀྱིས་སྤྲུལ་པའི་མཆོད་པ། མཆོད་པ་བོ་ལ་དངོས་སུ་བཤམས་པའི་སྤྲུལ་པ་དང་། མཆོད་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་ནི་གཉིས་སུ་ཡོད་ནོ། འོ་དེ་ཡིད་ཀྱིས་སྤྲུལ་པའི་མཆོད་པ་ཡང་དེ་ང་དང་ཚོགས་ལ་པོ་ཅེས་ས་ནོ། ཧེ་འོ་དེ་ཐུགས་ཀྱི་ལ་པོ་རེ་ཟེར། མདུན་ན་ང་དང་ཆུ་ཀུན་ཆུང་ཙེག་མ་ནི་མེད་ཀྱང་ཡིན་ན་དེ་དམིགས་པ་མཛད་དེ། མ་ནི་རྒྱ་མཚོ་ཙོགས་ཆེན་མོ་གདོང་སར་མོ་པད་མ་ནི་རི་རྒྱལ་པོ་ཙོགས་རོང་ཆེན་མོ། དེ་ལྟའི་མེ་སྤར་རང་མཉམ་པོ་དེ་མ་ཉི་མ་ཤར་ཙོགས་པ་ཅི་ཡ་ཙོགས་གདངས་ཙམ། དེ་མ་ཡིན་པ་གཞན་ཡང་ནམ་མཁའ་ནི་ཉི་མ་ཡིན་ནོ་ཟླ་བ་ཡིན་ནོ་སྐར་མ་ཡིན་ནོ་དེ་ཙོགས་ད་འཇིག་རྟེན་ཁམས་ཚང་མ་ནི་གློག་དང་དེ་གློག་ཡིན་ནོ་གློག་དང་དེ་བི་ཇི་ལི་འོ་དེ་ཚང་མ་ཕུལ་ལེ་བསམ་སྟེ་རང་མོས་པ་མཛད་དོ་བསམ། འོ་དེ་ཡིད་ཀྱིས་སྤྲུལ་པའི་མཆོད་པ་གྱུར་རམ། ཁམས་ཚང་མ་ན་འོད་ཟེར་གསལ་ལ་བཏང་བའི་ཡོ་བྱད། ཡོ་བྱད་ཟེར་ན་ཅི་རག་མ་ཅི། ཅི་དང་ཅི་ཞིག་ཡོད་ཀྱང་དེ་ཚང་མ་དཀོན་མཆོག་གསུམ་ལ་འབུལ་གྱི་ཡོད་སེམས་ཀྱིས་འབུལ་དགོས། འོ་དེ་ཚོ་ཕུལ་ལ་བསམ་སྟེ་རང་བསྟན་ཕུལ་ལ་ཙོགས་བསམ་རོགས། མཆོད་མེ་མུན་པ་སེལ་བ་ནང་བཞིན་དཀོན་མཆོག་ལ་མཆོད་མེ་ཕུལ་བའི་དགེ་བས་རང་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་མི་ཤེས་པ་རྨོངས་པའི་ཚོགས་ཀུན་སེལ་བར་ཤོག་བསམ་པོ་དང་མཉམ་པོ་མཉམ་པོ་ད་མཆོད་མེ་ཕུལ་ན་ཅི་ཆ་ནོག་ང་དང་ནང་མི་འགྲིག་པོ་མེད་མཁན་ཆ་ནོག་ཆ་མ་ན། མཆོད་ཁང་མི་འགྲིག་པོ་མེད་མཁན་ཆ་ནོག་པ། དེ་ཙོགས་ལ་དེ་མཆོད་མེ་ཕུལ་བའི་དགེ་བ་ལ་བརྟེན་ནས་རང་དང་སེམས་ཅན་ཚང་མའི་སེམས་ཟེར་ན་ཡོད་མཁན་མི་འགྲིག་པོ། སེམས་ཟེར་ན་ཡོད་པའི་མི་འགྲིག་མ་ནི་སེམས་སི་མི་ཤེས་པ་ཚང་མ་སེལ་ཅིག་བསམ་སྟེ་མོས་པ་མཛད་དོ་བསམ་ནོ། འོ་ཡ་མི་ཤེས་པའི་རྨོངས་པའི་ཚོགས་ཀུན་སེལ་བར་ཤོག་བསམ་སྟེ་ཀུན་སློང་བཟང་པོ་དང་རྒྱ་ཆེན་པོ་བཅོ་དགོས། ད་བསམ་པ་མ་རྒྱ་ཆེན་པོ་ཀུན་སློང་བཟང་པོ་བཅོ་དགོས་བསམ་ནོ། དེ་ལྟར་འབུལ་ན་རང་གཞན་ཚང་མའི་སེམས་རྒྱུད་ཀྱི་མ་རིག་པའི་མུན་པ་སེལ་བ་དང་། རང་སེམས་ལ་ཤེས་རབ་ཀྱི་སྣང་བ་རྒྱས་ཏེ་ད་ལྟའི་གཙོ་བོ་དང་ཐུགས་བསམ་རྒྱ་ཆེན་མོ་སྐོར་ཏེ་སལ་ཏེ་ང་དང་མཆོད་མེ་ཕུལ་ན་དེ་ནི་རང་འགྲོ་གཞན་ནི་འགྲོ་ཚང་མའི་སེམས་ཟེར་ན་ཡོད་མཁན་ནི་ང་དང་མི་ཤེས་པ་ཧ་ག་བ་ང་དང་ཨིག་ནོ་རེན་སི་ཟེར་ནོ། ཡ་ཇུ་ཨ་བི་དྱ་ཟེར་ནོག་མ་རིག་པ་ཟེར་ནོག་གཏི་མུག་ཟེར་ནོག་རྨོངས་པ་ཟེར་ནོག་དེ་མིང་གི་རྣམ་གྲངས་ནོག་འོ་དེ་ཀུན་མེད་མཁན་ཆ་ནོག་འོ་མ་ཀུ་ལེ་ཀུ་ལེ། མ་རིག་པའི་མུན་པ་སེལ་ཏེ་འོ་ད་མ་རིག་པ་བོ་མུན་དིག་ཙོགས་ཤིག་ནོག་དེ་བོ་སེལ་ཏེ། འོ་ཡ་རང་སེམས་ལ་ཤེས་རབ་ཀྱི་སྣང་བ་རྒྱས་ཏེ་ད་རང་སེམས་ཟེར་ན་ཤེས་རབ་བློ་གྲོས་ཀྱི་སྣང་བ་རྒྱས་ཏེ། མྱུར་དུ་མངོན་ཤེས་ཐོབ་པ་དང་དེ་ནི་མང་པོ་དགོས་མ་དགོས་དེ་ང་དང་མངོན་ཤེས་གཞན་སེམས་ཤེས་པའི་མངོན་ཤེས། དེ་ནས་དེ་ཚོ་མངོན་ཤེས་དྲུག་ལྔ་བརྒྱ་དེ་ཚང་མ་ཐོབ་པ་ནོག་འོ་ཞུས་ཏེ་ནོག་ཆོས་ཀྱི་གནས་ལུགས་དང་དེ་མ་ཟད་དེ་ཆོས་ཚང་མའི་གནས་ལུགས་སྟོང་པ་ཉིད་དང་བདག་མེད་པ་ཚང་མ་རྟོགས་ཐུབ་པ་ནོག་དེས་རང་རྒྱུད་ཀྱི་སྒྲིབ་གཉིས་མུན་པ་མ་ལུས་པ་བསལ་ཏེ་ད། དེ་ནས་སྟོང་པ་ཉིད་དང་དེ་ནས་དེ་ཚང་མའི་གནས་ལུགས་ཚང་མ་ཧ་གོ་སྟེ་རྟོགས་པ་ན་མཉམ་པོ་དེ་ནས་ང་དང་རང་རྒྱུད་ལ་ཡོད་མཁན་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཚང་མ་ཟད་ད་ནོག་འོ་ཞུ་ནོག་དེ་ཟད་བྱེད་པའི་ཤེས་རབ་འོ་ས་ནོག་པ། སྒྲིབ་གཉིས་ཀྱི་མུན་པ་འོ་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཡིན་སྒྲིབ་གཉིས་ཟེར་ནོག་སྒྲིབ་མུན་པ་མ་ལུས་པ་བསལ་ཏེ་ནམ་ཙམ་ཞིག་དེ་ཚང་མ་མེད་མཁན་ཅིག་ཨི་སར་བ་བོག་ས་ལ་བསལ་དུ་བ་བོག་ས་ལ་བསལ་ཏེ་མེད་མཁན་ཅིག་ཟེར་ནོག་ཨེ་རེད། ང་དང་དགྲ་སེ་ཏྲོ་ནི་རྡོ་ས་ལ་ནོག་བླ་མའི་སྐད་ནི་རྡོ་ས་ལ་ནོག་འོ་དེ་ས་ལ་བོག་ས་ལ་བསལ་དུ་བ་ཟེར་ནོག་ད་དེ་ཁྱི་ནོར་དེ་དགའ་ས་ལ་བསལ་ཟེར་འོ་བསལ་བ་འགྱུར་ནོག་དེ་ནི་མགྱོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་སོགས་ཀྱི་ཕན་ཡོན་དཔག་ཏུ་མེད་པ་ཡོད་པར་གསུངས་སོ། དེ་མགྱོགས་པ་སངས་རྒྱས་གོ་འཕང་ཐོབ་ཅེས་ལ་ཕན་ཐོགས་ནོག་དེ་ཚོ་ཕན་ཡོན་མང་པོ་ཀྱང་མ་ལེན་ཀྱང་དེ་ནི་མདོ་དང་བསྟན་བཅོས་ཀུན་ན་གསུངས་ཏེ་འདུག་ཞུ་ནོག་དེ་ཆོས་གོང་ཡང་མཇུག་ན་གསེར་དང་དངུལ་སོགས་རིན་ཐང་ཆེ་བའི་རྒྱུ་ལ་སྒྲུབ་པ་དགོས། ད་ཆོས་གོང་པོ་ག་རེ་ཞིག་འོ་ས་ནོག་ཟེར་ན་ད་རང་རྒྱུ་ཕྱུག་པོ་ནོར་ཕྱུག་པོ་ཡོད་ན་གསེར་རི་ཅིག་འོ་ས་ནོག་ཡ་དེ་དེ་སང་ཟེར་བའི་འབྲིང་ཞིག་ཡོད་ན་དངུལ་ལི་ཆོས་གོང་འོ་ས་ནོག་དེ་དེ་སང་འབྲིང་ཞིག་ཡོད་ན་དེ་ཟངས་སི་ཆོས་གོང་རག་ནི་ཆོས་གོང་ལི་སི་ཆོས་གོང་ད་ཅི་ཡོད་ན་འགྲིག་ཡ་ནོག་ཧེ་ད་ལྟ་འདི་ད་དཔེར་ན་གསེར་རི་ཆོས་གོང་སོགས་དངུལ་ལི་ཆོས་གོང་སོགས་ཕུལ་ན་མ་སང་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་པ་ནོག་གསུངས་ནོག་ད་དེ་ཚོ་མི་ཡིན་ན་ཆོས་གོང་ནང་ཕུལ་ན་བསོད་ནམས་རྒྱ་བསགས་ས་ནོག་ཨ་ན་ད་སྣོད་ཆས་དེ་ཁྱད་ཀྱིས་སྣོད་ཆས་པོ་རིན་ཐང་ཆེ་ཆུང་ཁྱད་ཀྱིས་བསོད་ནམས་རྒྱ་ཆེ་ཆུང་ཡོང་བ་ནོག་གསུངས་ཏེ། དེ་ལྟར་མ་བྱུང་ན་རག་དང་ཟངས་ལྟ་བུས་ཀྱང་ཆོག་ད་གསེར་དང་དངུལ་དང་དེ་ནས་དེ་ཚོ་དང་ཆོས་གོང་མ་འབྱོར་ན་ག་ཏོ་དེ་རག་ན་ཆོས་ཡོད་མཁན་ཆ་འགྲིག་ནོག་ཟངས་སི་ཆོས་གོང་ཆ་འགྲིག་ནོག་གསུངས་ཏེ། དེ་འདྲ་མ་འབྱོར་ན་ད་ཟངས་དང་རག་ལ་མ་འབྱོར་ན་རྫ་དང་ཐ་ན་པགས་ལ་ཆོས་གོང་བྱས་ཏེ་འབུལ་ཀྱང་ཆོག་དེ་ནི་རྫ་མའི་ཆོས་གོང་ཆ་ན་འགྲིག་ནོག་དེ་ཡང་མ་འབྱོར་ན་ག་ཏོ་ང་དང་པགས་པ་ཆོས་གོང་བཅོས་ཏེ་དེ་ན་མཆོད་མེ་ཕུལ་ན་འགྲིག་ནོག་ང་ན་ཕུལ་ཅེས་མ་ཕུལ་ཅེས་མ་ན་ང་དང་ལོ་གསར་ཀུན་ཟ་ནས་དེ་ཆོས་གོང་ལྡང་ས་མ་ནོག་པ། དེ་ང་དང་པགས་པ་ཡོད་དེ་དེ་པགས་པ་བཅས་བཅོས་ཏེ་ཆོས་གོང་བཅོས་ཏེ་དེ་ན་མཆོད་མེ་ཕུལ་ན་དེའང་འགྲིག་ནོག་གསུངས་ཏེ་ནོག་ཆོག་འོན་ཀྱང་རྒྱུ་ཇི་ཙམ་བཟང་བ་དང་རིན་ཆེ་བ་ཡོད། དེ་ཙམ་གྱིས་བསོད་ནམས་ཀྱང་ཆེ་བར་གསུངས་ཏེ་ཡིན་ནའང་ད་ལྟ་ཆོས་གོང་རྒྱུ་བོ་ཙམ་ཞིག་རིན་ཆེ་བ་དང་དེ་ཆེ་བ་ཡོད་རིན་ཆེན་ཡོད་ཙམ་གྱིས་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་པ་ནོག་མོལ་ཏེ་འདུག་ཞུས་ཏེ་ནོག་ཆེ་བ་ཡོད་དེ་ཙམ་གྱིས་བསོད་ནམས་ཀྱང་ཆེ་བར་གསུངས། ད་ང་དང་སྤེ་ར་ཡ་ནོག་ཡར་ལྟ་བུ་ལ། ཕྱེ་མ་ལེབ་དང་སྦྲང་བུ་མང་པོ་མཆོད་མེའི་ནང་དུ་ལྕེབས་ལ། ཡར་ལ་ང་དང་དེ་ནས་བྱེ་མ་ལེབ་ཅེས་མེད་ཡ་བྱེ་མ་ལེབ་ནས་བྱེ་མ་ལེབ་ཅེས་དང་སྦྲང་བུ་མང་པོ་དེ་ནས་ང་དང་མཆོད་མེ་ནང་ལྕེབས་ཏེ་ཤི་རུག་ཀྱང་ད་ཡང་ཅི་ཆོག་སོང་ད་ཐུགས་བསམ་སོང་། དེ་དུས་ཙམ་ཐུབ་མཆོད་མེ་འབུལ་ས་ཤེལ་ཡོད་པའི་སྒམ་ལྟ་བུ་བྱེད་དོ། དེ་མཆོད་མེ་འབུལ་ས་དེ་ཤེལ་སྒམ་ཙོགས་དེ་ནས་ནང་ཁུང་བ་སྦྲང་བུ་དང་དེ་ནས་དེ་ཙོགས། ཀུན་ཆ་མི་ཡོན་ཅེས་དེ་ཙོགས་བྱས་ན་དེ་ཙོགས་ན་ཕུལ་བ་ས་ནོག་ཟེར་ནོག་དེ་ཙོགས་དེ་སྒམ་ཤེལ་སྒམ་ཙོགས་དེ་ཙོགས་མེད་ན་ཅི་ཆོག་སོགས་ཟེར་ན། དེ་ལྟར་མ་བྱུང་ན་རེ་ཞིག་མཆོད་མེ་མ་འབུལ་བར་བྱ། དེ་ནི་དེ་ཡར་ལ་དེ་སྦྲང་བུ་ཙོགས་མང་པོ་ན་དེ་མཆོད་མེ་མ་ཕུལ་ལ་བོར་སང་འདྲེན་འོ་ཟང་ཞག་ཁ་ཅིག་ནམ་སྦྲང་བུ་ཚང་མ་ཉུང་ཙེ་མི་ཆ་དེ་དེ་ཚུགས་པ་མཆོད་མེ་མ་ཕུལ་ན་འགྲིག་ཡ་ནོག་དེ་ནི་མཆོད་མེ་ནང་སྦྲང་བུ་ཤི་བཅུག་ཡོད་སང་མཆོད་མེ་ཁོ་རང་མ་ཕུལ་ན་འགྲིག་ཡ་ནོག་འོ་ཞུས་ཏེ། འོ་ཡ། དེ་སོང་པ་དང་མཁས་གྲུབ་ངག་དབང་བློ་བཟང་ཨི་ཟུག་མོལ་ཏེ་འདུག་མཁས་གྲུབ་ངག་དབང་བློ་བཟང་མོལ་མཁན་ནི། བློ་བཟང་ངས་རྟེན་གྱི་དྲུང་དུ་སེམས་ཅན་མང་པོ་གསོད་པའི་སྟ་གོན་ཤེས་བཞིན་དུ་བཤམས་ན་ཤི་རོ་དོན་མེད་མཆོད་མེ་མེད་པར་བྱེད་པ་སོགས་ལ་ཅི་ཡང་མི་སེམས་པར་ད། ང་དང་ཡར་ལ་ང་དང་ཆོས་གོང་ན་མཆོད་མེ་ཕུལ་ལ་ནོག་བ་ལ་དེ་ཙམ་ཞིག་སྦྲང་བུ་ཤི་སྟེ་ཡོང་འདུག་བྱེ་མ་ལེབ་ཅེས་ཤི་སྟེ་ཡོང་འདུག་ཡང་སྦྲང་བུ་ཕྲ་མོ་བརྒྱ་ཕྲག་སྟོང་ཕྲག་མང་པོ་ཤི་སྟེ་ཡོང་འདུག་པ། དེ་བ་ང་དང་སངས་རྒྱས་སྲས་སུ་མདུན་ནས་དཀོན་མཆོག་མདུན་ནས་དེ་ག་རྟེན་གྱི་དྲུང་ལ་དེ་ཙོགས་བྱས་ཀྱང་དེ་མ་འགྲིག་ནོག་འོ་མ་དེ་ནོག་རྟེན་གྱི་དྲུང་དུ་སེམས་ཅན་མང་པོ་དང་སེམས་ཅན་མང་པོ་བསད་ཅེས་སི་དེ་ང་དང་བྱས་ཙོགས་དང་། རོ་སྲེག་ཅེས་སི་རུམ་གང་ཙོགས་གྱུར་ཏེ་ནོག་འོ་མ་རོགས་དེ་ཆོས་གོང་པོ། སྟ་གོན་ཤེས་བཞིན་དུ་བཤམས་ན་ད་ང་དང་ཧ་གོ་ཉན་དེ་ཙོགས་བྱས་ན་དེ་མི་འགྲིག་ནོག་ ཤི་རོ་དུ་མའི་མཆོད་མེ་དམར་ཏེ་དེ་ནི་པད་མ་རབ་མཛེས་དང་རང་འོད་དང་དེ་ཚང་མ་ཤི་ཡ་ནི་ཤི་རོ་མང་པོའི་བར་མཆོད་མེ་སོག་པོ་གྱུར་ར་ནོ་འོ་ཟེར་མེ་བ་མེ་བ་ཟེར་སོག་པོ་ཟེར་ནོ། ཅེས་པ་སོགས་ལ་ད་ལྟ་བ་སེམས་པ་མ་བཏང་ཅི་ཡང་མི་སེམས་པར། ད་དུང་སྲོག་ཆགས་དེ་རྣམས་ལ་ཚིག་པ་ཟོས་ནས་སེམས་ཅན་ལ་ཞིག་ཤི་བ་ལ་ཐབས་ཅི་ཡོད་སྙམ་དུ་སེམས་ཤིང་། ད་རུང་ཅི་ཡང་ད་ཧ་ཡི་ད་ཁོ་རང་པད་མ་རབ་མཛེས་ཁོ་རང་ནི་ལས་ངན་པ་བསགས་པ་དེའི་དབང་གིས་ཤི་སྟེ་ནོ་སྙིང་ཁྲག་ཁོལ་ཆེ་ཉན་དང་སྲོ་བཏང་ནོ་འོ་དང་དེ་ཚོ་ས་ན་མ་འདྲིས་ནོ་འོ་མོལ་ཏེ་ནོ་ཁོང་མོལ་ཏེ་འདུག་ཅི་དང་ངས་ཟེར་ཏེ་མེད་ནོ། སེམས་ཤིང་སྨྲ་བ་བྱེད་པ་དག་གིས་ད་དེ་ཚོ་མི་དགོས་ནི། ཕྱུགས་བསད་མཆོད་སྦྱིན་གྱི་གཟུགས་བརྙན་ལྟ་བུ་མཆོད་མེ་སྤར་བ་ལ་ཕན་ཡོན་ཆེན་པོ་མི་ཐོབ་ནས་ད་དུད་འགྲོ་བསད་དེ་དེ་ན་ད་མཆོད་སྦྱིན་བཏང་སོང་ནོ། མཆོད་སྦྱིན་དེ་ན་ད་ཀ་ལི་དེ་བི་དང་དེ་ནས་དེ་ཚོ་འཇིག་རྟེན་པའི་ལྷ་ཀུན་ལ་ར་ལུག་བསད་དེ་དམར་མཆོད་བཏང་ནོ་ཨོ་ཙོག་ནོ་ཨོ་ཉོ་ར་ནོ་ཨོ་མ་ར་ནོ། ད་དེ་བ་བསམ་རྒྱ་ཆེན་པོ་བསགས་ཚོགས་བསགས་ཚེ་ཡོང་བ་མ་ར་མ་ཐོབ་པ་མ་ར་མ་ར་ནོ། འོ་ཡ། སེམས་ཤིང་སྨྲ་བ་བྱེད་པ་དག་གིས་ཕྱུགས་བསད་མཆོད་སྦྱིན་གྱི་གཟུགས་བརྙན་ལྟ་བུའི་མཆོད་མེ་སྤར་བ་ལ་ཕན་ཡོན་ཆེན་པོ་མི་ཐོབ། ད་མཆོད་མེ་ཕུལ་བྱས་དེ་ནི་དེ་ཚོ་རང་མང་པོ་ཤི་ཟ་ནས་ཤི་བཅུག་སྟེ་དེ་ན་ད་རུང་ཁམས་པ་རིན་ཀྱང་ད་ཁོ་སེམས་ཅན་ལས་ངན་པ་བསགས་ཏེ་ཡིན་ན་ཤི་དོགས་ཟིན་དེ་ཚོ་བྱས་ཆོག་ཡང་དེ་མཆོད་མེ་ཕུལ་ན་དེ་ཚོ་བྱས་པོ་ལ་མཆོད་མེ་བོ་ལ་མཆོད་མེ་ཕུལ་ལས་ཕན་ཐོགས་པོ་ཕན་པོ་ཡོང་བ་མ་ནོ་གསུངས་ཏེ། དེ་ནས་མཁས་གྲུབ་ངག་དབང་བློ་བཟང་གསུངས་ཏེ་འདུག་ཞུས་ཟེར་ནོ། དེ་སོང་པ་སང་ང་དང་འོ་དེ་ད་དེ་ཐུགས་བསམ་གསར་བ་ཞིག་འདུག་བ། ཧེ། དེ་ང་དང་ཡར་གུང་ན་མཆོད་མེ་ཕུལ་ལ་མཛད་མཛད་ནི། འོ་ད་བྱུང་ན་ད་དང་དེ་ཡང་ད་མཆོད་མེ་ཕུལ་བྱས་ང་དང་ཁམས་སོ་གྲུབ་ཀྱི་བཤད་དེ་དུ་ཡོང་འདུག་བ། དེ་སོང་ན་ཕུལ་ན་ཁོ་རང་ནང་གོ་མ་སོང་པ་སང་འགྲིག་ཡ་ནོ། གལ་ཏེ་གཅིག་སེང་གེ་སུ་དེ་སོ་མ་འབྱོར་ན་ག་ཏོ། དེ་རང་དབང་དང་པད་མ་རབ་མཛེས་མང་པོའི་ཁ་ཐུག་པོ་ལ། དེ་ནས་མཆོད་མེ་མ་ཕུལ་ན་འགྲིག་ཡ་ནོ། ཧེ། འོ་དེ་ཞུས་ཏེ་དེ་ང་དང་དམིགས་བསལ་གྱི་དེ་ན་ས་རྫོགས་ཞེས་འདུག་བ། དེ་ནས་གཉིས་པ་པོ་དེ་མཆོད་མེ་གཅིག་ཕུལ་ལ་ནི་ཡོང་བོ་མཆོད་མེ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཕུལ་ཁ་ནས་དམིགས་པ་རྫོགས་རྫོགས་ཅེས། དེ་མ་ཚད་ཉི་མ་ཟླ་བ་དེ་ཚང་མ་དཀོན་མཆོག་ཕུལ་ལེ་སེམས་དེ་ཐུགས་བསམ་གསལ་ཅེས། ཡ་འོ་ཙོ་བྱས་ཅོ་ཅོ་ན་བ་ཏོ་དེ་ནས་རང་དེ་ནས་དེ་མཆོད་མེ་ཕུལ་ཁ་ནས་འབྲས་བུ་བོ་ལ་ཅི་ཡོང་ཅི་ཡོང་ནོག་ཟེར་ན། དེ་རང་རང་ན་སེམས་ཅན་ཚང་མའི་རྒྱུད་ཀྱི་མི་ཤེས་པ། ཧེ་གོ་ང་དང་ཨིག་ནོ་རེན་སི་ཟེར་ནོག་ཨ་བི་ད્ྱ་ཟེར་ནོག་མ་རིག་པ་ཟེར་ནོག་རྨོངས་པ་ཟེར་ནོག་འོ་དེ་ཚང་མ་སེལ་ཅེས་ལ་དེ་ནས་རོགས་ཆགས་ནོག་འོ་ཞུ་ནོག་དཔེར་ན་དང་ནང་པོ་མི་འགྲིག་ཡོད་ཀྱང་ནོག་དེ་ནས་འོ་གཅིག་སྤར་བཏང་ན་འོ་ཆུང་ཙེ་ཞིག་དེ་ནང་མི་འགྲིག་པོ་མེད་མཁན་ཅོ་ནོག་པ། དེ་ཚོ་ལ་འོ་ཚོ་ཅི་ག་ཅི་ག་དང་དེ་ནས་མཆོད་མེ་ཞིག་ཕུལ་བ་ལ་བརྟེན་ནས་ཀུན་སློང་རྣམ་པར་དག་པ་ཡོད་ན། རང་དང་སེམས་ཅན་ཚང་མའི་མི་ཤེས་པའི་མུན་པ་ཚང་མ་སེལ་ཐུབ་པ་ནོ་འོ་ཞུས་སོང་། དེ་ལ་འགྱུར་ཐུབ་པ་བོ་ར་མཛད། དེ་ནས་ཡང་མ་བདེ་མོ་ཤོད། ནང་པའི་རྒྱལ་སྒོའི་ནང་སླེབས། རྒྱལ་སྒོའི་རྒྱལ་སྒོ་ཚར་ཏེ་རྒྱལ་པོའི་མཇུག་མ་སླེབས། དེའི་ནང་ནས་ད་མཆོད་མེ་ག་ཟུག་པོ་ལ་དེ་སྐོར་པོ་འདི་ཞུས་ཏེ་འཇུ་ལེ་ཞུ།